ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་10་དང་། ཕྱི་ལོ་2021་ལོའི་ཟླ་བ་10་པའི་ཚེས་15། རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་རྒྱང་སྲིང་ཞུ་བའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར། གཟའ་འཁོར་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་རྩོད་རྙོག་ཅན་གྱི་ཡུལ་ལུང་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་ལྷན་དུ་བྱམས་བརྩེ་དང་ཤེས་ཡོན། འདྲ་མཉམ་བཅས་ཀྱི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་པ་དང་། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བར་རྟེན་འབྲེལ་བསྟོད་པའི་གསུང་ཆོས་གནང་སྒོ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུ་དང་དེ་རིང་རེས་གཟའ་པ་སངས་བཅས་ཉིན་གྲངས་གཉིས་རིང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཞི་བདེའི་ལྟེ་གནས་ཁང་ནས་གསོལ་འདེབས་ཞུས་པ་བཞིན། འཛམ་གླིང་ནང་གི་རྩོད་རྙོག་ཅན་གྱི་ཡུལ་ལུང་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་ལྷན་དུ་བྱམས་བརྩེ་དང་ཤེས་ཡོན། འདྲ་མཉམ་བཅས་ཀྱི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གཞོན་སྐྱེས་ཚོར་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པ་དང་། ཆོས་ལུགས་དང་མི་རིགས་སོགས་ཀྱི་ཁྱད་པར་ནི་མིའི་དབར་གྱི་དབྱེ་འབྱེད་ཡོང་རྒྱུའི་གཞི་རྩ་ཞིག་ཡིན་པ་ལས། བདེ་སྐྱིད་བསྐྲུན་ཐུབ་པའི་ནུས་པ་མེད་པ་བཀའ་སྩལ་ཡོད་པ་རེད། When I reach India, and opportunity meeting with more people with the concept oneness of 7 billion human being, we, everybody, when we, now, for example, I think I already mentioned, in case you are lonely, you see, walking, then near sight one human being there. And at that moment, you really feel desperate. So you see, no time to think what that person, what country, what religion. These are secondary. We simply, you see, as soon as we met, we say, because we saw one human being, we feel happy to shout, "How, how, how, how?" You see, no longer thinking what is their nationality, what is their religion, what is their races. No. So now situation is something like that. Entire we human being, we should consider we all same human being. We have to live together on this planet. Then on top of that, as I already mentioned, the global warming is serious matter. So now, my nation, my country, that is too simple. Now we have to think about humanity. Meeting Your Holiness helped me look deeper in my soul, sparked new things that didn't exist before, and shed lights on my shadows. Spiritually, meeting Your Holiness made me a better Muslim. ཐེངས་འདིའི་བགྲོ་གླེང་ལྷན་ཚོགས་སུ་མཉམ་ཞུགས་གནང་མཁན་གཞོན་སྐྱེས་འགོ་ཁྲིད་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དེ་དག་གིས་ཁོང་རྣམ་པའི་མི་ཚེའི་ནང་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཐེབས་ཡོད་སྐོར་རང་ཉིད་ཀྱི་མྱོང་ཚོར་སྙན་སེང་ཞུས་ཡོད་པ་རེད། ད་ག་ནང་བཞིན་ཕྱི་ཚེས་9་དང་10་བཅས་ཉིན་གྲངས་གཉིས་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དད་ལྡན་ཆོས་ཞུ་བར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་བཞིན་ཉིན་རེ་བཞིན་དུ་སྒོམ་སྒྲུབ་ཉམས་ལེན་མཛད་བཞིན་ཡོད་པ་ལྟར། དད་ལྡན་ཆོས་ཞུ་བ་རྣམས་ནས་ཀྱང་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན། མགོན་པོ་གང་ཉིད་མཆོག་གི་སློབ་མ་མིང་དོན་མཚུངས་པ་ཞིག་ཆགས་ཀྱི་རེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ཡག་དེ་གལ་ཆེ་ཤོས་རེད། འོ་ད་རྒྱལ་བ་རིན་པོ་ཆེ་གི་ཉམས་ལེན་གཙོ་བོ་དེ་འདི་རེད། བྱས་ཙང་ཁྱེད་རང་ཚོས་དེ་ཉིན་རེ་བཞིན་དུ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སློབ་མ་མིང་དོན་མཚུངས་པ་ཞིག་ཆགས་པ་རེད། ཉེ་དུས་ཕྱི་ཚེས་8་རེས་གཟའ་པ་སངས་ཉིན་ནོར་ཝེ་ནོ་བེལ་ལྷན་ཚོགས་ནས་སྤྱི་ལོ་2021་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མཚན་གཞུང་གསལ་བསྒྲགས་སུ་ཧྥི་ལི་པིན་གྱི་གསར་འགོད་པ་མཱ་རི་ཡ་རེ་ས་ལགས་དང་ཨུ་རུ་སུའི་གསར་འགོད་པ་ཌི་མི་ཏྲི་མུ་ར་ཏོ་ལགས་རྣམ་གཉིས་སུ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུའི་གསལ་བསྒྲགས་བསྐྱངས་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེའི་གཟེངས་རྟགས་བཞེས་མཁན་གསར་འགོད་པ་ཁོང་རྣམ་གཉིས་ལ་དགའ་བསུའི་གསུང་འཕྲིན་སྩལ་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་གསར་འགོད་པ་ཁོང་རྣམ་གཉིས་ཀྱིས་རྒྱལ་ཁོངས་སོ་སོའི་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་སྲུང་སྐྱོབ་དང་གོང་མཐོར་གཏོང་ཐབས་སུ་ཞབས་འདེགས་རླབས་ཆེན་བསྒྲུབས་གནང་བ་དེར་ནོ་བེལ་ལྷན་ཚོགས་ཀྱིས་ངོས་འཛིན་གནང་བ་དེར་མགོན་པོ་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་བྱུང་ཅེས་དང་། ཁོང་རྣམ་གཉིས་ལ་ད་ལན་ཞི་བདེ་གཟེངས་རྟགས་ཕུལ་བ་དེས་འཛམ་གླིང་འདིའི་ཐོག་རྒྱུན་གནས་ཐུབ་པའི་ཞི་བདེ་བསྐྲུན་ཐབས་སུ་དྲང་བདེན་དང་རང་དབང་དང་ནང་བཞིན་དམངས་གཙོ་བཅས་པ་སྲུང་སྐྱོབ་ཐད་གསར་འགོད་པ་གཞན་རྣམས་ནས་མུ་མཐུད་ཕྱག་ལས་གནང་རྒྱུར་བློ་སྐྱེད་ཞིག་སྦྱིན་ཡོད་ཅེས་བཀའ་སྩལ་འདུག། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Forum་2000་ཞེས་པའི་རྒྱལ་སྤྱིའི་གླེང་སྟེགས་ཐོག་ལ་གསུང་འཕྲིན་གནང་བ་བརྒྱུད། སྲིད་འཛིན་ཟུར་པ་ཝཱ་སི་ལབ་ཧེ་ཝེལ་ཐུགས་དྲན་གསོ་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧེ་ཝེལ་མཆོག་ད་ལྟ་སྐུ་འཚོ་བཞུགས་མེད་ཀྱང་། དམ་པ་ཁོང་གི་ལྟ་གྲུབ་དང་དགོངས་གཞི་དེ་དག་ནི་དེང་སྐབས་ཀྱི་སྤྱི་ཚོགས་དང་མཐུན་པ་ཤ་སྟག་ཡིན་པས། དམ་པ་ཁོང་ལ་དགའ་གུས་ཞུ་མཁན་མང་ཚོགས་ནས་དམ་པ་ཁོང་གི་བྱམས་བརྩེ་དང་ཞི་བདེའི་ལྟ་གྲུབ་དེ་དག་མུ་མཐུད་གོང་མཐོར་གཏོང་ཐབས་ཐོག་ལ་འགན་འཁུར་བླང་དགོས་པ་གསུངས་ཡོད་པ་རེད། The President Havel's, you see, the thinking about what's the well-being of whole world. Person no longer, but idea still very relevant. And therefore, the people who admire him, myself, his great, as a very clear friend, trust friend. So we have the responsibility to carry continuously, you see, his loving kindness and commitment for universal responsibility. Thank you. ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ལོ་ལྟར་འཚོགས་བཞིན་པའི་Forum་2000་ཞེས་པའི་རྒྱལ་སྤྱིའི་གླེང་སྟེགས་དེ་བཞིན་ཉེ་དུས་སྤྱི་ཟླ་10་པའི་ཚེས་10་ནས་12་བར་འཚོགས་ཡོད་པ་དང་། འདི་ལོར་ཐེངས་25་པ་དེ་ཆགས་ཀྱི་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བ་དང་མིག་དམར་བཅས་ཉིན་གྲངས་གཉིས་རིང་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་བསྐྱངས་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་སུ་ནོར་འཛིན་སྒྲོལ་མ་ལགས་དང་ལྕང་ར་ཐར་ལམ་སྒྲོལ་མ་ལགས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་བཅས་བཀའ་ཤག་སྐབས་16་པའི་བཀའ་བློན་དུ་འོས་ཐོན་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་གཞུང་འབྲེལ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གཏན་འབེབས་གནང་བ་དང་། བཀའ་ཤག་གི་གསལ་བཤད། གཞུང་འབྲེལ་གྲོས་ཆོད་གྲོས་འཆར་དང་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་ཅིག་བསྣམས་ཕེབས་ཡོད་པ་རེད། སྐབས་17་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་ཀྱི་གསུང་བཤད་དུ། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མིའི་རྩ་དོན་ཆེད་དུ་ནུས་པ་མཉམ་སྤུངས་དགོས་པ་གསུངས་ཡོད་པ་རེད། ལས་དོན་གཅིག་གི་ཐོག་ལ་ང་རང་ཚོ་ཅིག་མཉམ་དུ་འཛོམས་ནས་ནུས་པ་བཏོན་དགོས་ཀྱི་དུས་ཚོད་ཅིག་ཆགས་བསྡད་རེད། ནི་དེ་འདི་དེ་ཚོ་གྲས་ཚང་མས་ཐུགས་ལ་བཅངས་ནས། ཨ་ནི་གང་ལྟར་ང་ཚོ་སྤྱི་པའི་གི་ལས་དོན་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་བརྩི་གི་ཡོད། དེ་ཐུགས་ལ་ཅིག་ཉར་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་དགའ་བསུའི་འཚམས་འདྲིའི་ནང་། བོད་ནང་གི་བོད་མི་ཚོའི་དཀའ་ངལ་སེལ་ཆེད་ཐུན་མོང་གི་ནུས་པ་མཉམ་སྤུངས་ཀྱིས་ལས་དོན་སྒྲུབ་ཆེད། བཀའ་ཤག་ནས་ཆོད་སེམས་བརྟན་པོ་ཡོད་པ་བཅས་དང་། དེའི་ཆེད་དུ་བཀའ་ཤག་ནས་མཐུན་འགྱུར་སྦྱོར་རྒྱུའི་ཆེད་དུ་དམ་བཅའ་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། ང་ཚོ་ལས་དབང་གིས་ད་གང་ལྟར་མཉམ་དུ་ཚོགས་ཁང་གི་ར་བ་འདི་ནང་ལོགས་ལ་ཡང་ད་འབྱུང་འགྱུར་གྱི་ལོ་4་དང་ཕྱེད་ཀ་ལྷག་ཅིག་ཐུན་མོང་གི་ནུས་པ་སྤེལ་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་ཕྲན་བུ་ཕྲན་བུའི་འགལ་ཟླ་དེ་འདྲ་ད་ཡོང་སྲིད་པ་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ། ཨ་ནི་སོ་སོའི་གི་རང་ནུས་གང་ལྕོགས་ཀྱི་ཐོག་ནས་བཀའ་ཤག་ངོས་ནས་ལས་དོན་སྒྲུབ་པའི་ལ་ཡ་དམ་བཅའ་བརྟན་པོ་ཡིན། ད་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་མཐུན་འགྱུར་སྦྱར་ཡག་གི་ཐོག་ལ་ཡ་ཨ་ནི་དམ་བཅའ་བརྟན་པོ་ཡིན། རྩ་བའི་སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པས་དམ་བཅའ་འབུལ་བཞེས་གནང་ཕྱོགས་དང་འབྲེལ། འདས་པའི་ཟླ་བ་བཞིའི་རིང་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་དང་། གཟའ་འཁོར་སྔོན་མའི་གཟའ་མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ལམ་སྟོན་བཞིན། སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པ་དང་སྦྲགས། ཚོགས་གཙོར་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་དུ་སྒྲོལ་མ་ཚེ་རིང་མཆོག་འོས་འདེམས་ཀྱིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་དང་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་། དགའ་གདོང་སེར་བྱེས་གླིང་གྲྭ་ཚང་བཅས་སུ་གནས་གཟིགས་ལ་ཕེབས་ཏེ། ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གི་སྲིད་བློན་ལས་ཁུངས་སུ་ཆེད་ཕེབས་ཀྱིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་བློན་གསར་པ་སྐུ་ཞབས་ཀི་ཤི་ད་ཧྥུ་མིའོ་མཆོག་ལ་དགའ་བསུའི་འཚམས་འདྲི་གནང་བ་དེ་ཕུལ་ཡོད་པ་རེད། འཚམས་འདྲིའི་ནང་སྲིད་སྐྱོང་མཆོག་གིས་སྲིད་བློན་གསར་པ་ཁོང་གིས་ཨེ་ཤི་ཡ་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྟོག་ཞིབ་ཐད་ཕྱག་ལས་གནང་རྒྱུའི་དམ་བཅའ་དེ་ལ་བསྔགས་བརྗོད་གནང་ཡོད་པ་རེད། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་ཐེངས་26པའི་རྒྱལ་ཁ་དེ་བཞིན་སིམ་ལ་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་རེས་གཟའ་མིག་དམར་ཉིན་སིམ་ལ་དང་སྦིར་རུ་ཁག་གཉིས་བར་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་མཐའ་མའི་རྩེད་འགྲན་སྐབས་སིམ་ལ་རུ་ཁག་གིས་སྤོ་ལོ་གསུམ་དང་། སྦིར་རུ་ཁག་གིས་སྤོ་ལོ་གཉིས་བླུགས་ཏེ་སིམ་ལ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། ད་ལན་གྱི་རྩེད་འགྲན་ཐེངས་26པའི་ཐོག་སྤོ་ལོ་མང་ཤོས་བླུགས་མཁན་དེ་སྦིར་རུ་ཁག་གི་སྟོད་གོས་ཨང་དགུ་པ་འཇམ་དབྱངས་བློ་ལྡན་ལགས་དང་རྩེད་འགྲན་སྐབས་སྤོ་ལོ་རྩེད་མཁན་ཡག་ཤོས་དེ་Man of the Tournament་དེ་སིམ་ལ་རུ་ཁག་གི་སྟོད་གོས་ཨང་10པ་རིན་ཆེན་བཟང་པོ་ལགས་དང་ནང་བཞིན་སྒོ་ར་ཡག་ཤོས་སྲུང་མཁན་Best Goalkeeper་དེ་བཞིན་སིམ་ལ་རུ་ཁག་གི་བཀྲ་ཤིས་རབ་རྒྱས་ལགས། གཞན་ཡང་རྩེད་འགྲན་སྐབས་སྒྲིག་ལམ་ཡག་ཤོས་འཁུར་མཁན་Fair Play Award་དེ་བཞིན་སྤོན་ཊ་པུར་ཝ་ལ་རུ་ཁག་ལ་ཐོབ་ཡོད་པ་རེད། སྤྱིར་ད་ལན་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཟླ་བ་འདིའི་ཕྱི་ཚེས་1ནས་12བཅས་ཉིན་གྲངས་12རིང་ལ་རྒྱ་གར་བྱང་ཕྱོགས་ཀི་ལེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་རྩེད་འགྲན་གནང་ཡོད་པ་དང་། རྩེད་འགྲན་འདིའི་ནང་རྒྱ་གར་དང་བལ་ཡུལ་ནས་ཁྱོན་བསྡོམས་རུ་ཁག་10མཉམ་ཞུགས་གནང་ཡོད་པ་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་མཇལ་ཡོང་།